བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ང་ཚོ་གཞས་པ་ཀརྨ་ཚེ་དབང་ལགས་རེད། རྒན་ཀརྨ་ཚེ་དབང་ལགས། ད་ང་ཚོ་ད་ལྟ་ལ་དྭགས་ཐིག་རྩེ་དགོན་པ་ར། རེད། ཐིག་རྩེ་དགོན་པ། ཐིག་རྩེ་དགོན་པ་ལ་མཆོད་མཇལ་འགྲོ་བཞིན་པ་ཡིན། ཨ་ནི་ཁ་སང་ལ་དྭགས་ལ་འབྱོར་བྱས་ང་ཚོ་ངལ་གསོ་བརྒྱབ། ད་དེ་རིང་དམིགས་བསལ་ང་ཚོ་ལྟད་མོ་ཡོད་མ་རེད། སང་ཉིན་ང་ཚོ་ལྟད་མོ་འགོ་ཚུགས་ཀྱི་ཡོད་རེད། འདི་གི་དེ་རིང་ང་ཚོ་ཐིག་རྩེ་དགོན་པ་ནང་ལོགས་ལ་མཆོད་མཇལ་ཅིག་འགྲོ་འདོད། ཨ་ནི་ཚང་མ་ལོ་ཇུ་ལེ། ཁམས་བཟང་། ཨ་མ། འདི་སྐས་འཛེག་ནས་ཡར་འཛེགས་ནས་ང་ཚོ་ངལ་གསོ་རྒྱག་གི་རྒྱག་གི་སླེབས་ཡིན་པ། དེ་ཁོ་རང་ཡང་ད་ལྟ་བརྙན་ཐུང་ལེན་བཞིན་པ་རེད་ཤག་ནི། རྒན་ཐུབ་བསྟན་ལགས། ཐུབ་བསྟན་ བལ་ཡུལ་ནས་རེད། ཐུབ་བསྟན་ཨེན་ཊར་ཊེན་མེན་ཊི། ང་ཚོ་དགོན་པ་ལ། ཆེ། ནང་ལོགས་ལ་ཕལ་ཆེར་པར་རྒྱག་ཆོག་ཡོད་ན། Please remove your. ཨ་ལེ། སྐྱབས་མཆི། ཡ་ཕི། ཨ་ཕ་རེ་ཁྱེར་ལ། ཡ། དེ་ལ་ཕུད། ཨི། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཨོ་ཆོ། ད་དེ་ཕྱག་འཚལ་ཞིག་དེ་ཕྱག་འཚལ་ཞིག་ཨ་ཕ་མཉམ་དུ་ཕྱག་འཚལ། ཨ་ཕ་ཕྱག་འཚལ་ད། ད་གོ་གཞན་པ་ལ་ཕུལ་ཡིན་ནོ། ཅན། ཨེ་པལ་དགོས་ལ་ཉང་སྟེ། ཨོ་ཨེ་པལ་དགོས་ལ་དེ་གི་ཨེ་པལ་དགོས་ལ། དགོས་དོ་དོ་ཅི་མཆོད་པ་ལ་ཡ་ཀུ་ཤུ་སྒྲིག་བྱས་ར། སྐྱབས་སུ་མཆི། དེ་འཇམ་པའི་དབྱངས་ལ་དེ་དེ། ཨོ་མ་ར་པ་ཛ་ན་ཏི་ཏི་ཏི། ཨོ་དེ། ཨོ་དེ་ཨུ་ཐུགས་རྗེ་ཆེ་སྤུན་པ། ཨུ་ཐུགས་རྗེ་ཆེ། ཨུ་ཐུགས་རྗེ་ཆེ། ཨ་ཕ་ཨུ་ཐུགས་རྗེ་ཆེ་དེ། ཨུ་ཐུགས་དཔེ་ཡག་པོ། ཨོ་འདུག་ད་དེ་ས་འགྲོ། ཨ་མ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 ། ཕྱི་ལོགས་ལ་འདྲི་འདུག་ངས་ད་ང་ཚོ་དེ་ནས་མར་ཕར་ཕེབས་རིགས་ཤག་དེ་སྐས་འཛེག་འཛེག་ཐོང་ར་ཡ། པཱ་ལགས་དྲན་སོང་སྙིང་རྗེ། སྔོན་མ་ང་ཚོ་ལ་དྭགས་ལ་དོ་དགོང་བྱེད་སྐབས་སུ་ལ་པཱ་ལགས་ཡོད་ར་ཡ། པཱ་ལགས་ད་པུས་མོ་ན་གི་ར། ཨ་ནི་སྐས་འཛེག་ནས་མར་བབས་དུས་ཙམ་པ་དཀའ་ལས་འཕྲད་ཤག་ར། སྐས་འཛེག་ཚོ་དཔེ་ཆུང་ཆུང་འདུག་ཡ། ཨ་ནི་འོ་དེ་ཡོད་དུས། ཨ་ནི་མི་ཕོ་གསར་ཅིག་གིས་སྙིང་རྗེ་རྒྱབ་ལ་འཁྱེར་རོགས་བྱེད་ཟེར་ཡ། སྐས་འཛེག་ག་ཚང་མ་རྒྱབ་ལ་འཁྱེར་ནས་ཡར་འཛེག་མར་བབས་ཚང་མ་རོགས་པ་བྱེད་ས། འོ་དེ་དྲན་སོང་སྙིང་རྗེ། སྔོན་མ་སྔོན་མ་ཐེངས་མ་དེ་ཁ་ས་དེ་ངས་ཉིས་སྟོང་དོ་དགོང་ཅིག་སྔོན་ལ་ག་དུས་རེད། 2013་14་ཡིན་ན་དེ་དུས་སྐབས་སུ་ལ་ཨ་ནི། པཱ་ལགས་དང་རྨོ་མོ་དང་ཨ་མ་དང་ང་ཚོ་ནང་མི་ཚང་མ་དེ་ལ་དྭགས་ལ་ཐེངས་མ་གཅིག་སླེབས། དེའི་རྗེས་ལ་ཨ་ནི་ད་རིང་ཐེངས་མ་གཉིས་པ་རེད། འོ་དེ་སྐས་འཛེག་འཛེག་ཐོང་དུས་སྐབས་སུ་ལ་ལམ་སང་ཁོ་རང་པཱ་ལགས་དྲན་སོང་། སྙིང་རྗེ། ཕོ་གསར་དེ་ད་ལྟ་ག་པར་ཡོད་ན། ཁོ་རང་དཔེ་ཚོགས་བསགས་དགེ་བ་བསགས་ད་གི། པཱ་ལགས་ང་ཚོ་ད་པཱ་ལགས་འཇིགས་པོ་འཇིགས་པོ་ར་ཡ། ང་ཚོ་ནི་བུ་མོ་ཤ་སྟག་ར། རྒྱབ་ལ་འཁྱེར་ནས་ཨ་མ་སྐས་འཛེག་འཛེག་གཅིག་འཛེགས་སོང་། དེ་དྲན་སོང་། ད་ཡག་འགྲོ། ད་ང་ཚོ་ད་ལྟ་ནང་ལོགས་ལ་ནི་པར་ལེན་ཆོག་མི་འདུག་ར། དེ་གི་ནི་ད་ལྟ་ནང་ལོགས་ལ་འཛུལ་ཡ་ཡིན། མཆོད་མཇལ་བྱེད་ག་དེ། དགོངས་པ་ཞུ་ཡིན་ད། ང་དགོངས་པ་ཞུ་ཡིན། སྐུ་མཁྱེན་དགོངས་དག་ལ་ནི་ཡ། ཨོ་དེ་ད་ར། བསྟན་ཆོས་ཡ་ར་ཡ། ཀུ་ཤུ་ཟེར་ག་ཁྲེ་ཡོད་ར། ལྟོས་དང་། ད་གིན་ནི་མཆོད་པ་ལ་ཀུ་ཤུ་ཕུལ་རྒྱུ་ཚང་མ་ཁོ་བས་གོ་གོ་གོ་ལ་དེ་དེ་ཡ་ཡ། ད་དེ་ནང་ལོགས་ལ་སྟབས་ཡ་ནི་ཀུ་ཤུ་ལ་དོ། ཨ་ནི་ཀུ་ཤུ་ལ་ཡི་ད་གཅིག་ལེན་ན་འགྲིག་གི་རེད་ལ་ཟེར་ཡ། ཨ་ནི་ཁོ་ར་རེད་དེ། ཝེ། དེ། སྟབས་ཡག་ནི་ནང་ལོགས་ཀུ་ཤུ་ལ་འདུག་ཡ། ཀུ་ཤུ་ལ་མེད་ན་ཡང་སོ་སོ་ལེན་ན་ཁྱད་མཚར་འདུག་ཀུ་ཤུ་ལ་དགོངས་པ་ཞུས་ཀྱང་འགྲིག་རེད་ས་སྙིང་རྗེ། ད་ཁོ་ར་ཨེ་པལ་གོ་ཨེ་པལ་གོ་ལབ། ཨ་རོ་ཀེ། གོ་ཐུས། བསྟན་འཛིན། ཨ་མ། མི་ཆུང་ཤོས་དེ་མི་འདུག་གྲོད་ཁོག་ཆེ་ཤོས་རེད་ད། ཧ་ཁོ་ཨེ་པལ་གོ། ཚང་མ་ཟ་ད་ནང་དེ་ཨེ་པལ་ཟ། ཨོ་ཙི། ཡ་དེ་ཕའི་གང་ཆག་ཚེ་སྐྱབས་ཤེས་ཤེས། བླ་མ་བྱང་སེམས་ཤེས་རབ་བཟང་པོ། རྒྱལ་བ་བྱམས་པ་མགོན་པོ། ཡ་བསྟན་ཆོས་ཡ་ཨ་མ་དངུལ་ཡ། འདི་ད་དེ་དེ་ཨ་ཕ་རང་རྒྱུ་ཨ་ཕ་དེ་ཡ་ཕུལ་ལ། ཁོ་དེ་ཡ་ཕུལ་ཅུ་ད། རྒྱལ་བ་བྱམས་པ་མགོན་པོའི་སྐབས་སུ་སྐྱེ་བར་ཤོག་སྨོན་ལམ་རྒྱག་ད་དེ་ཨ་མ་དཔེ་ཆ། ཆོས་པོ་དེ་རྙིང་པ་ཨེ་འདྲས་མཐུག་པོ་ཡིན་འདུག་དེ། ད་ད་རེས་ན་བསོད་ནམས་བསགས་སོ་དེ་ཚང་མ་མཇལ་གོ་སྐབས་རག་སོང་། ད་ད་རིང་ང་ཚོ་སྣེ་ལེན་འགྲོ་ཤག་ད། ཉི་མ་དང་པོ་དོ་དགོང་དབང་ཅིག་སྐབས་དུ་གཅིག་བྱས་ད་ད་རིང་གཉིས་པ་སྣེ་ལེན་དཔེ་ཡག་པོ་བྱུང་སོང་། དེ་ཤོད་དེ་དེ་དེ་ཤོད་ཨ་མ་དེ་ཤི་ད་ཨ་ད་ཤི་ད་སྐྱབས་ཆེ་ཤི་བས། ཨོ་ཐུགས་ཆེ། ཨོན་ཆུང་ཨོན་ཆུང་། ཡ་ཨ་མ་དེ་ཕུད། ཕེ་དེ་ཤ་དངུལ་དེ་ཨ་ཕེ་ཤ་ཤི། ཨོན་ཆུང་ཕེ་ཡ་ཡ་ད་ཡ་ལེ། ཨ་ཤ་ད་དེ་ཕྱག་འཚལ་ཨ་མ་དེ་ཤོ་དེ་ཕྱག་འཚལ་ཨོན་དེ། ཡ་དེ་ཚང་མ་ཕུད། ད་དེ་ཤ་དེ། དེ་དེ་དེ་ཨ་མ་དེ་དེ། ད་དེ་ཤི་ཁོ་རང་གོ་དེ་བ་ནས་ཤ་ཡོད། ད་འདྲིས་ད་རྫོགས་ད་ཕྱག་འཚལ། ཕྱག་འཚལ། ད་ཡ་ད་ད་མ་དེ། དེ་ཡ་ཕྱག་འཚལ། ཨོ་ཨོ་ཕྱག་འཚལ་ཁོ་རང་གོ་ཚན་འཚལ། ཆུང་། ཡང་བསྐྱར་ཐེངས་མ་གསུམ་འཚལ་ཡང་བསྐྱར་གཅིག་ཡག་པོ་འདུག་ཨོ་ཕྱག་འཚལ། ཡང་ཆུང་། དཔེ་ཡག་པོ་ཨ་མ་བུ་ཆུང་། ཁོ་རང་ཕྱག་འཚལ་ས་ལ་ཁོ་རང་ས་ཆ་དམ་དམ་དམ་ས་འདུག་ཡང་། ད་ཐ་མ་ཞིག་འཚལ། ཡང་བསྐྱར་གཅིག་འཚལ་ནི་འགྲིགས། འགྲིག་སོང་སོ། ད་འུ་ཐུག་ཅིག་འགྲོ། ད་འུ་ཐུག་ཅིག་ད་འགྲོ་ད་འགྲོ། ཨོ་ད་ང་ཚོ་ད་རིང་ཐིག་རྩེ་དགོན་པ་ཨ་ནི་དཔེ་ཡག་པོ་མཇལ་རག་སོང་མཆོད་མཇལ་བྱས་རག་སོང་། ད་ང་ད་སྤེན་པ་ད་འདི་སྔོན་མང་པོ་མཇལ་མྱོང་ཡོད་རེད་ངོ་མ་དེ་ར་ང་དེ་ད་ལྟ་འདི་ལ་སྣེ་ལེན་ཆགས་བསྡད་ཡོད་རེད། ཐེངས་མ་གཉིས་པ། སྣེ་ལེན་ཆགས་ད་བསྟན་ཆོས་ཡང་ཐེངས་མ་དང་པོ་ཆགས་བསྡད་ཡོད་རེད། ད་ང་ཚོ་ཡང་ནང་མི་གང་ཟག་ཡང་བསྐྱར་ཅིག་བསྟན་ཆོས་ཡང་ཨ་ནི་ཡང་ཁ་ས་སྣེ་ལེན། ཐེངས་མ་གཉིས་པ་ཨ་ནི་མགྱོགས་པོ་ཡོང་ཡས་ཀྱི་སྨོན་ལམ་རྒྱག་གི་ཡིན་འདུག་ད་ང་སྣེ་ལེན་ད་རིང་ཆགས་ས། ཨ་ནི་བསྟན་ཆོས་ཡང་ད་རིང་ཐེངས་མ་དང་པོ་ཡོད་དུས་ད་དེའི་རྗེས་མ་དེ་ལ་སྣེ་ལེན་ཆགས་ར། ཨ་འདི་གས་ནི། ཡང་ནས་ཡང་དུ་ལས་ཀྱི་སྨོན་ལམ་རྒྱག་གི་ཡིན། ད་དེ་རྒྱབ་ལོགས་ལ་ཁྱིམ་ཐོག་ཁ་ལ། ཨ་མ་མ་མ། ཡ་ད་ང་ཚོ་དེ་ནི་ཡ་མཇལ་བ་འགྲོ་ཡ་ཡིན། དུ་བྱས་ནས་ཡ་ཨ་ནི་སྤེན་པ་ཁོ་གཉིས་འདི་ལ། ཐེངས་མ་གཉིས་མཇལ་བ་འགྲོ་ད། དེ། ཧ་ཟེ། བསྟན་ཆོས་ཡང་ལ་དྲན་རྟེན་དཔེ་འོང་ར་ད་ཁོ་རང་ཨ་ཕ། ཨ་ཕ་དང་ཨ་མ་མཉམ་དུ། བསྟན་ཆོས་ཨུ་ཐུག་ཆེ། ཡ་ཨུ་ཐུག་ཆེ། ཨ་ལ་ཁོ་དངུལ་དགོས་ལ་སི་ཉ། ཨ་མ་ལེ། ཁོ་ག་ནི་འདི་ཅོ། འདི་ཅོ། འདི་ཅོ་ཡ། ཁོ་ག་ནི་འདུག་ཕར་འགྲོ་སྐོར་ར་རྒྱབ་བསྟན་ཆོས་སྐོར་ར་རྒྱབ། འགྲོ་ཡར་འགྲོ། ཨ་ནི་འགྲིག་གོ། དེ་ལུགས་སྤེན་པ་བསྟན་ཆོས་ཨ། ཁོ་ཡ་ཁྱད། ཨ་ཡ་ད་དེ་ཕྱག་འཚལ་ཨ་མ། ཨ་ཕ་ཕྱག་འཚལ། ཨ་ཆུ། ཨ་ནི་བལ་ཡུལ་རྒྱ་གར་འབྲུག་གསུམ་ག་བ་ཡོད་པས་ན། འདི་དཔེ་ད་ས། སྣེ་ལེན་ལ་གཟིགས་མཁན་གྱི་ཚང་མ་ལ་བྱམས་པ་མགོན་པོ་དེ་ནས་མཇལ་ཁ་གནང་གི་ཡོད། ཨ་ནི་ད་བསྟན་ཆོས་མཇལ་ཁ་མཇལ་རོགས་གནང་། ག་ལེ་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 ཆ། ང་ཚོ་མི་ཆེ་ཤོས་དེ་ད་ལྟ་བརྐྱངས་ཕྱག་འཚལ་གྱི་འདུག་ཡར་ལངས་བསྟན་འཛིན་ཡར་ལངས། བརྐྱངས་ཕྱག་དང་ཁྱིམ་ཚང་ཆེ་ཟིན་ཡང་། བསྟན་འཛིན་ཡར་ལངས་ཨ་མ། ཆོས་ཚིག་པ། ད་མེད་མ། ད་ཁོ་རང་དངུལ་ཚང་མ་ཁྱེར་ཤོག་ལས་དུ་ར་དེ་བླུགས་ས་ཚང་མ་ད་ཁོ། དེ་མ་གསུམ་བཞི་འདུག་སྙིང་རྗེ། ད་ཕྱག་འཚལ་ཞིག་ད་ཕྱག་འཚལ་ཞིག་སར་བཞག་སྐུ་ཞབས་ཕྱག་འཚལ་འགྲོ་འདུག་ཞབས་འོག་ན་ཡོད་ཟེར། དེ་ཤང་དེ། ཨ་ཆོ་ཐུགས་རྗེ་གནང་ཞིག་ཐུགས་རྗེ་གནང་ཞིག་ཨ་ཆོ། ཨ་གོ་ལེ་ཡ་ལེ། ཨ་ཆོ། དེ་འདྲ་འདུག་ཨ། དེ་རུ་མི་སེ་ལ་ཅིག་དེ་རུ་མི་སེ་ལ་ཞུ་དགོས་སུ་བཏང་བ་ད་དེ། ད་དེ་ལ་སྒྲོལ་མ་ས་ཡ་གི་འདི་རེད་དོ། སྒྲོལ་མ་དང་ཁ་ས། རྒྱལ་བ་འཇམ་དཔལ། སྨོན་ལམ་སྨོན་ལམ་བྱེད་དུ་ར། དེ་བྱམས་ད། དེ་རྒན་ལགས་ཞུ་ཨ་ཆི། རྒན་ལགས་ཞུ་ཨ་ཆི། བཱའི་བཱའི་ཞུ་ཨ་ཆི། ཝེ། རྒན་ལགས་ཞུ་ཨ་ག་འདྲ་ཞུ་རེད། ཞུ་ཨ་ག་འདྲ་ཞུ་ཨ་ཆི། ཨ་ཆོ། ལགས་སོ་ཐུགས་རྗེ་ཆེ། ད་དེ་ང་ཚོ་སྒྲོལ་མ་ལྷ་ཁང་ལ། སྒྲོལ་མ་ལྷ་ཁང་ལ་རེད། སྒྲོལ་མ་ལྷ་ཁང་རོ། སྒྲོལ་མ་ལྷ་ཁང་། སྒྲོལ་མ་21། ཕྱག་འཚལ་བ་དང་21་ལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཡར་ཕུད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོཾ་ཏཱ་རེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ང་ཚོ་འདུ་ཁང་ལ་སླེབས་སོང་། དངུལ་གྱི་འདུ་ཁང་ལ། ད་བསྟན་ཆོས། ང་ཚོའི་གི་ཡ་ཕུལ་དེ་གི་ཚང་མ་བསྟན་ཆོས་ཀྱི་ཕུལ་གོ་རེད། བསྟན་ཆོས་ཁོ་རང་ད་ལྟ་འོད་དེ་ཤ་དེ་ཤ། ཨེག་སའི་ཊེཌ་ལབ་ར་ད་འོད་དགའ་དེ་ཤ་ཁོ་ཡ། ད་ལྟ་དེ་ང་ཚོ་འདི་ད་སིལ་ཝར་སི་ཏུ་པ་དངུལ་འདུ་ཁང་། ཨོ། སཱ་ལམ་ཅིག་ལ་བསྟན་ཤག་